ཐོག་མ་དེ་ལ་གཟིགས་མོ་པ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ཡུ་ཊུབ་ནང་བི་ཌིའོ་ཐེངས་མ་དང་པོ་རུ་ཆགས་ཀྱི་འདུག་ཨ་ནི་བི་ཌིའོ་དེ་ག་རེ་ག་ལ་ཡིན་ལབ་ན། དེ་རིང་ང་དང་ངའི་གརལ་ཕྲེན་གྱིས་མོག་མོག་བཟོས་ཊ་རའི་བྱེད་དགོས་བསམ་སོང་། ཨ་ནི་མོག་མོག་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ་བི་ཌིའོ་ནང་ལ་ཁྱེད་རྣམ་པ་ཚོ་མི་འདོད་སྒང་ལ་མཐོང་གི་རེད་ར། ག་འདྲས་ཆགས་ཀྱི་ཡོད་མེད་མི་འདོད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་རྗེས་ལ་མཇལ་ཡོང་། ད་དེ་རིང་ང་ཚོ་མོག་མོག་བཟོས་ཡོད་ར། མོག་མོག་དེ་མོག་མོག་བཟོས་ལ་ག་རེ་ག་རེ་དགོས་ལབ་ན་དེ། མའི་ད་བྱས། མའི་ད་ཀི་ལོ་ཕྱེད་ཀ་ལས་མང་ཡོད་རེད་འདི་ནང་ལ། ཨ་ནི་པ་ནིར། ཅིས། ཨ་ནི་བཙོང་ཏོ་དགོས་ཡོད་རོ། ཨ་ནི་པ་ཏ་གོ་བི། བན་གོ་བི་ལས་ར། ཨ་ནི་དེ་སོ་སི་བྱས། ཨ་ནི་ཁོག་བྱས། ཁོག་ཁ་ཅིག་མིན་ན་ང་ཚོ་མོག་མོག་བཟོས་གི་བཟོས་གི་ད་ཐང་ཆད་གི་ར། ཨ་ནི་པི་ཡཱས་བ་ཇ་ནེ་ཀེ་ལི་ཡེ། ཨ་ནི་བཟོས་ཚར་བའི་རྗེས་ལ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་ཡ་འདི་ག་འདྲས་བཟོས་མི་ཚང་མ་ལོ། ཨ་ནི་རྗེས་ལ་མཇལ་ཡོང་། ད་དེ་ཨ་ཅག་ཤི་ཁན་ཌོ་གི་ཤོ་ཏ་ཁི་ཏ་ཁི། མོག་མོག་བཟོ་གིན་བཟོ་གིན་མ་རེད། ཨ་ནི་མོག་མོག་ཞིམ་པོ་དེ་བཟོས་ཚར་ནས་ངས་ཁྱེད་ཚང་མ་སྟོན་ཡིན་ད། ཨ་ནི་སྣུམ་ཚ་པོ་མིག་སི་བྱེད་དགོས་རེད། འདི་ནང་ལ་ག་རེ་ཡོད་ལབ་ན། བཙོང་། ཨ་ནི་པ་ཏ་གོ་བི། ཨ་ནི་པ་ནིར། ཨ་ནི་ཅིས་ཡོད། ཨ་ནི་ཚྭ་བླུགས་ད། ཚྭ་བླུགས་གྲངས་མ་ཅན་པ་ཞུ་བ། ཚྭ་བླུགས་ཚེ། ཨ་ནི་བྲོ་བ་མེད་པའི་ཟེར་དང་མོག་མོག་ཡོད། ཨ་ནི་འདི་ཚོ་མིག་སི་ཡག་པོ་བྱེད་མི་རེད། འདི་མིག་སི་ཡག་པོ་བྱས། དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཟ་དུས་ཞིམ་མ། བྲོ་བ་ཚང་མ་མཉམ་དུ་སླེབས་དུས་ཁ་ནས་ཁ་ཆུ་འཛར་རེ་འཛར་རེ། མོག་མོག་ཞིམ་པོ་ཞིམ་པོ་ཟ་ལེ་ལེ། མ་རེད། ཨ་ནི་དཀྲུག་ཡག་པོ་བཏང་དགོས་འདུག་ཟེར་མ་ལེ། དཀྲུག་ཡག་པོ་མ་བཏང་ན་ཡང་བྲོ་བ་དེ་ཡ་མེད་མ་མེད་ལྷ་ཡར་ད། བྲོ་བ་ཞིམ་པོ་ཆགས་ཀྱི་མ་རེད་ད། དཀྲུག་ཡག་པོ་བཏང་དགོས་ད། དཀྲུག་དཀྲུག་ཚང་མ་ཧ་ལོ་ད། བྲོ་བ་ཚང་མ་ལ་སྙོབ་པའི་འགྲོ་ཡ། དཀྲུག་བཏང་དགོས་ད། གོ་ཚུལ་ད། ཨ་ནི་ཚང་མ་བཟོས་ཚར་རེད་སྟོན་འོང་ད། ཨ་ནི་གའི་སི་ད་མོག་མོག་འདི་ཚོས་ཚར་ཟིན་ཏེ། མོག་གྲོ་ནང་ལ་སྐར་མ་15་ལས་17་བར་བཞག་ཡོད་རོ། ཨ་ནི་མོག་མོག་འདི་བྲོ་བ་ག་འདྲ་ཆགས་མིན་ངས་ཁྱེད་ཚོར་འགྲེལ་བཤད་རྒྱག་དགོས་རོ། ཨ་ནི་དང་པོ་འདི་ལ་མོག་མོག་ནང་ག་རེ་བླུགས་ཡོད་རེད་ང་ཚོ་གིས། མོག་མོག་ནང་ལ་ཅིས་དང་། ཅིས་བྱས། པ་ནིར། པ་ནིར་བྱས། བན་གོ་བི། ཡེས། ར། ཨ་ནི་བཙོང་དང་ར་མིག་སི་བྱས། ཨ་ནི་བླུགས་རྒྱུ་རེད། ཨ་ནི་ད་ངས་མོག་མོག་བྲོ་བ་དེ་བཏང་བ་མ་རེད། ཨ་ནི་དང་པོ་ཉིད་ལ་མ་ཟ་སྔོན་ལ་མཆོད་པ་ཞིག་བྱས་ན། སྟོན་པ་བླ་མེད་སངས་རྒྱས་སྐྱབས་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་མེད་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་། ཁྱེད་རང་ཚོ་ཨིན་ཇོའི་བྱོས། ངེད་ཀྱི་བྲོ་བ་ག་འདྲས་ཡོད་མེད་དེ་ངེད་ཀྱིས་ལབ་དགོས་ར། དངོས་གནས་ལ་ཡང་ད་སེམས་པ་གཏིང་ནས། ཞིམ་པོ་བྱོས། ཞིམ་པོ་བྱོས། I like it, man. གྲོག་མ་གྲོག་མ་ཡག་པོ་རག་ས་རེད་ད། ཞིམ་པོ་བྱས་ད། མོག་མོག་དེ་བཟོས་ཚར་སོང་། མོག་མོག་གི་སྡེ་ཚན་དེ་གྲུབ་ཚར་སོང་། མོག་མོག་ཞིམ་པོ་ཆགས་སོང་། ཁྱེད་རྣམ་པ་ཚོ་ཊ་རའི་བྱེད་དང་། མོག་མོག་བཟོས་ལས་སླ་པོ་འདུག་དེ་འདྲ་ཧང་སང་ཡ་དཀའ་ལས་ཁག་པོ་འགྲོ་མི་འདུག་ཨ་ནི་ད་ག་རང་ཡིན། ད་རིང་གི་བི་ཌིའོ་དེ་ཡོད། ཨ་ནི་ངའི་བི་ཌིའོ་དེ་སྣང་བ་འགྲོ་ཡོད་ན་ཁྱེད་ཚོ་དེ་ལའིཀ་སྤྲད་རོགས་གྱིས། ཤེར་བྱེད་རོགས་གྱིས། ད་ག་ནང་བཞིན་དྲན་པ་མ་བརྗེད་ཡ་སབ་སི་ཀ་རའིབ་བྱེད་ལ། ཨོ་ཁེ། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ག་ཅི་ན་སབ་སི་ཀ་རའིབ་བྱེད་ལ་སྒོར་མོ་1་མི་འགྲོ་གི་མ་རེད། ཕི་རི་རེད། ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ།